དྲ་སྦྲེལ་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། རེད། ད་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནི་དཀར་མཛེས་ནོར་བུ་གླིང་དཀར་མཛེས་རྫོང་ནས་ཕབ་སྐྲུན་བྱས་ལེ་རེད། སྐབས་གསུམ་པ་ནས་བཟུང་དགའ་སྤྲོའི་གླིང་ག་གི་དེ་ད་ས་གནས་སྲིད་གཞུང་དང་མཉམ་འབྲེལ་གྱིས་ཕབ་སྐྲུན་བྱེད་འགོ་བཙུགས་པ་རེད་ལ། རྒྱུ་མཚན་དེའི་དབང་གིས་ད་ང་ཚོའི་དགའ་སྤྲོའི་གླིང་ག་ཡིན་ན་ཡང་གཞི་རྒྱ་དང་ཁྱབ་རྒྱ་སྔར་ལས་ཇེ་ཆེ་སོང་ལེ་རེད། སྐབས་གསུམ་པའི་གི་ནང་ལ་ང་ཚོས་དཀར་མཛེས་ཀྱི་ཞབས་བྲོ་དང་རོང་པ་ཚོའི་གླིང་བྲོ། དགོན་རྟགས་ཀྱི་གཞས། གླིང་སྒྲུང་འཆར་སྐྱེས་སོགས་ད་གླུ་གར་གྱི་ནང་དོན་འདུས་པ་མ་ཚད། འབྲོག་མོ་འཚོ་བ་དང་མཁར་གྲོང་གི་སྤྲོ་འཆམ། གླང་ཆེན་ས་ཞོ་དང་ད་དཔའ་རྟུལ་30་དང་འབྲེལ་བའི་རོལ་རྩེད་སོགས་ནང་དོན་སྤྲོ་སྣང་ཅན་སྣ་ཚོགས་ཤིག་ཕབ་ཡོད་ལེ་རེད། དེ་རིང་གི་ལེ་ཚན་ནང་ང་ཚོས་སྐབས་གསུམ་པའི་གླིང་གའི་གི་སྐུ་མགྲོན་ཚོས་ཕ་ཡུལ་ནས་ཁྱེར་ཡོང་བའི་ལེགས་སྐྱེས་དང་། གླིང་ག་གི་ནང་ལ་ད་དཔའ་རྟུལ་30་ངོས་འཛིན་གྱི་གི་རོལ་རྩེད་སོགས་ལ་ལྟད་མོ་ལྟ་རྒྱུ་ཡིན། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཆུ་ང་ལོ། ཨ་ནི་ད་རིང་འདྲ་ཞིག་ཡིན་ན་ཡང་ཚང་མ་ང་ཚོའི་དགའ་སྤྲོའི་གླིང་ག་ནང་ཕེབས་པ་དགའ་བསུ་ཡོད་ལ། མ་འོངས་པའི་ཉི་མ་ཁ་ཤས་ནང་ཚང་མ་དཀར་མཛེས་ནས་གི་ད་གླིང་ག་སྐྱིད་པོ་ཅིག་གཏོང་དགོས་ཨ། ལགས་སེ། ཨ་ནི་ཁ་སང་ང་ཚོའི་སྐུ་མགྲོན་བརྒྱད་དེ་གི་རང་གི་ཕ་ཡུལ་གི་ད་ཁྱད་ཆོས་ལྡན་པའི་གི་ཐོན་རྫས། ཅ་ལག་ཐོན་རྫས་ཆུང་ཆུང་རེ་ཁུར་ཡོང་ཟིན་གི་ལེ། དེ་ཚོ་ཁུར་དགོས་པའི་རྒྱུ་མཚན་འདྲ་དེ་ཚོ་ཚང་མ་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ཅིག་བཤད་རོགས་ཨ། ཡ་ནོར་རྒྱལ་སྲས་སྒང་དེ་དེ་ཐུག་ཡ་ཅིག་བཞུགས། འདུག་ཨ། ཨ་ཡོ། ཨ་རེ་བ་མི་འགས། ཁྱོད་རོགས་པ་བྱེད་མི་སྲིད། འདུག་བ། གྲང་མོ་ཅིག་ལྗིད་པོ་ཅིག་ཡོད་དྲག་གོ། ད་ང་ཚོ་དགའ་སྤྲོ་གླིང་ག་གི་ཡོད་ན་མེད་ན་ཚང་མ་འདི་ནང་ཡོད་ར། གྲང་མོ་ཅིག་ཁ་ཡོད་དྲག་ད་སྒོ་ཕྱེ་འོང་ལ་ར། སྒོ་ཕྱེ་ལེན་གོ། ཏང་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 ། འདི་ག་འདི་ཡིན། འདི་ཡིན་དོ་འདི་ཡིན། དང་པོ་འདི་ཡིན་རེད། གཙོ་ཆེན་འདི་བསྟན་སེ་ལེ། ཡིན། ཡ་ཡ། དེ་འདྲ་ཅིག་གི་ཡ། ཁྱེད་ཚོ་སེམས་ནི་ཅི་རེད། ཁྱེད་ཚོ་སེམས་ནི་འདི་སུ་དེ་ཡིན་བསམ་གི། ང་ནི་འགྲོ་ཁྲིད་ཞིག་སྟེ། རྩྭ་ཐང་གི་འགྲོ་ཁྲིད་ཞིག་ཡིན། ང་ནི་འགྲོ་ཁྲིད་ཞིག་སྟེ། མཐོ་སྒང་གི་འགྲོ་ཁྲིད་ཞིག་ཡིན། བྲོ་བ་སང་འདྲེ་ཕྲུག་འཛོམས་ཨ། ད་ལྟ་བྲོ་བ་སང་འདྲེ་ཕྲུག་ཚིག་ད། འགྲོ་ཁྲིད་རེད་ཨ། དེ་རིང་བྲོ་བ་སང་འདྲེ་ད་ལྟ་འདྲེ་ཕྲུག་ཟེར་ཚུལ་དུ་བྲོ་བ་སང་འདྲེ་འགོ་ཨ་ལྟད་མོ་ཡ། ཨ་ཡ། ཏུ་ཡ་བྲོ་བ་སང་འདྲེ་འགོ་ཏུ་ཡ། ཏུ་ད་བྲོ་བ་སང་འདྲེ་འགོ། ཨ་ཡ། ལྟད་མོ་ཡ། ད་དོ་དེ་འདྲེ་འགོ་ཁ་དྲོ་ཁེ་མ་དྲ་ཡོང་ཨ། ཤོ། ད་སྤྱི་བཏང་ཡི་འོ་དོ་ར་ཚང་མ་ཤེས་ཀྱི་ར། རེད། ར། ད་འོ་དོ་ཡིན་ན། ད་ངས་འདི་ཁུར་དགོས་དོན་རྒྱུ་མཚན་འདྲ་ཞིག་ཡིན་ན། སྤྱི་བཏང་ང་རང་འགྲོ་ཁྲིད་ཀྱི་ར། རེད། ཨོ་ཡ། དེ་ནས་ཡི་འོ་དོ་གི་ད་གྲུབ་ཆ་འདྲ་དང་པོ་ངས་ངོ་སྤྲོད་ཅིག་ཡ་ཐུང་ཐུང་ཞིག་ཡང་། འདི་འདྲ་ཡིན་ན་མདའ་ལུང་ཟེར། དེ་འདྲ་ཡིན་ན་ཚར་གཅིག་ཟེར། ཨོ། འདི་འདྲ་ཡིན་ན་འོ་མཐིལ་ཟེར། དེ་ནས་སྤྱིར་བཏང་འོ་དོ་ཡིན་ན་ད། ཟོག་གི་རྩིད་པ་དཀར་ནག་གཉིས་ཀྱི་ཕལ་ཆེར་གྲུབ་ཆ་ཡི་ལན་ཟེར་ར། རེད་རེད་རེད་ད་ད། འོ་དོ་ཡི་སྤྱིར་བཏང་གི་ཟོག་འཚོ་བྱེད་ཙམ་མ་ཡིན་པ། དེ་ནས་ཟོག་དེ་ཚོ་སྤྱིར་བཏང་རི་སྔོན་འགྲོ་ཟོག་འཚོ་དུས་གཡས་སྐེ་ལ་བཏགས། ཡང་ཆུ་སྨྱུག་དགུ་སྒྲིལ་ཟེར་གྱི་འདྲ། ཡང་བ་ཟི་བི་ཁྲ་ཟེར་གྱི་འདྲ། སྐྱིད་སྡུག་ཇ་སྒང་། དེ་ནས་སྒོང་དཀར་སྒོང་ནག་ཟེར་ད་རི་མོ་རེ་ལ། བཤད་སྲོལ། ཨོ་བཤད་སྲོལ་དང་ཡང་ན་ཁོ་གི་རྟགས་མཚན་དང་མཚན་ཉིད་འདྲ་མི་འདྲ་མང་པོ་བཤད་རྒྱུ་རེད། ལགས་སེ་ལགས་སེ། དེ་ཡིན་ཙང་ད་དེ་རྩ་ཆེན་པོ་རེད་ད། ལགས་སེ་ལགས་སེ། རྩ་ཆེན་པོ་རེད། ངོ་མ་རྩ་ཆེན་པོ་ཡིན་ཟེར་ལེ། ག་འདི་ཁ་ལེ། ཨ་འདི། ཨ་འདི་ཁ་ཡོད། ཨ་འདི། ཨོ། འདི་ཅི་ཡིན་ས་རེད། སྒོང་གྲོག་མོ་ཅིག་ནང་འདི་འགོ་ཁོ་དེ་ན། ཁྱོད་སེ་སེ་ན་འདི་ན་ཅི་ཡིན་ས་གི། ད་ངས་རེད་ངས་ཁ་ཤས་དང་། ངོ་མ་རེད་ལེ། ངོ་མ་ཅི་དེ་རེད་ལེ། ཡོང་མིན་ནི་སྤུ་རེད། ཡོང་མིན་ཐང་ཀ་རེད། ད་དེ་ཉིད། ཡོང་མིན་ནི་སྤུ་རེད། ཡོང་མིན་ནི་སྤུ། ཡོང་མིན་ནི་ཐང་ཀ། ཁྱོད་ཚོ་ཟེར་ན། ཀ་འདི་ཀ་ཡིན། རྒྱལ་པོ་ཀ་འདི་ཐོན། རྒྱལ་པོ་ཀ་ཡ་ལགས་སོ། ཡ་རྒྱལ་པོའི་བཀའ་ཐོན་སོང་གོ། ཉན་ཤོག་ཨ་ཟེར་ཧ་ཟོ། གེ་སར་རྒྱལ་པོའི་བཀའ་རེད་གོ། ཨོ་ཡ། གང་འདི་ཅི་ལྟ་ཡ་ནོ་རྒྱལ་ཞིག་ལེན་ཤོག་ཡ་ཡ་ཡ་འདི་ཆི་ཅི་ཡིན་ས་རེད་འདོད་ཨ་ངི། ཡོ། ཅི་འདྲི་རེད་ཅི་ལྟ་ཤོག་ཨ། ཁྱོད་ཚོ་ཟེར་ན་ཅི་ཡིན་ས་རེད། ད་འུ་ཚོ་ཅི་ཅི་བཏང་ལེན་གོ། ཨོ་ཡ། ཨ་མོ། འོད་ཆེན། འོད་ཆེན་པོ། ཨོ་ཨོ་ཨོ་མི་ཐག་ཡ། པོ་ཏ་ལ། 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 ཁྱོད་ཚོ་ཟེར་ན་འདི་སུ་གི་ཁང་བ་ཟིག་ས་གི། ད་དེ་རྒྱ་ཡ་རྒྱ་མི་འཇོག་ལྷ་ས་ནས་ཁང་བ་ཟིག་ས་ར། ཁོ་གཉིས་ཚོ་ཡ། ལྷ་ས་མི་གཉིས་རེད། ནོར་བུ་བསམ་འགྲུབ་ཡིན་གྱི་རེད། ནོར་བུ་བསམ་འགྲུབ། ཁོང་ཨ་ཕ་འདི་རི་མོ་བྲིས་ནོ་ད་དཔེ་མ་སྲིད་གི་ཆེན་པོ་རེད། ཨོ། དེ་ནས་དེ་ནས། ཡ་ནོར་བུ་བསམ་འགྲུབ། ལོ། ཡོ། དེ། ད་ཁྱོད་མི་རིགས་ཀྱི་རྒྱུ་མཚན་འདྲ་ཡོད་རེད། རྒྱུ་མཚན། རེད་ཟེར། ངས་བཟོ་མ་བཟོ་ནི་ཕལ་ཆེར་རེད་ས་མ་རེད་པ། རེད། ཁྱོད་ཐུགས་བསམ་གི་ལག་པ་དེ། ད་པོ་ཏ་ལ་ག་རེ། ཕྱག་རྟགས་ལ་ཡ་འདི་བྱེད་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཅིག་ག་རེ་ད་ང་ཚོ་ལྷ་ས་ཡ་འཚར་ལོངས་བྱུང་སྐྱོ་གི་ཅིག་ག་རེ་སྤུ་གུ་ཅིག་ངོས་ནས་བཤད་པ་ཡིན་ན། ནམ་རྒྱུན་ད་ཅིག་ཕ་ཡུལ་བཞག་བྱས་ས་ཆ་གཞན་པ་ལ་ཡ་ཕྱིན། ཨ་ནི་ཅིག་ཕ་ཡུལ་ལ་ཡ་ལོག་དུས་ཙམ་པ་པོ་ཏ་ལ་དེ་ཨང་དང་པོ་ཡ་མཇལ་དགོས་ར། རེད་རེད་རེད་རེད། བྱས་ཙང་ཨ་ནི་གཞས་ངས་འདི་གཞས་ནང་ལ་ལོག་འགྲོ་ས་དེ། པོ་ཏ་ལ་ཡི་རྩེ་ནས་འཕྲོ་བའི་འོད་སྣང་འདི། དེ་འདྲ་ཅིག་ཆ་མཚར་དུ་བསྟན་པ་ལ། བྱས་ཙང་ཨ་ནི་གཞས་ནང་ལ་ལོག་འགྲོ་ས་པོ་ཏ་ལ་ནས་འགོ་བཙུགས་བྱས། ཨ་ནི་ཅིག་ལྷ་སའི་མཚོན་རྟགས་བྱས། ཨ་ནི་འདུག་ཕྱག་རྟགས་ལ་ཡ་ག་རེ་འདུག་བྱས་ཁྱེར་ཡོང་མིན། ལགས་སོ་ལགས་སོ་ལགས་སོ། ངོ་མ་རེད། ཐུགས་རྗེ་ཆེ། ད་འདི་མ་འདི་བཞག་རེད། རེད་འོང་། ད་ཅི་ལེན་དགོས་ས་རེད། ལེན་ལེན་ན་བཞག་ད་ཅི་འགོ་གོ། རྩམ་ཁུག་ཅིག་གི་རྩམ་ཁུག་རྩམ་ཁུག་ཅིག་གི། རྩམ་ཁུག་ཅིག་གི། ཨ་ཙི། འོ་ཡ་འོ་ཡ། འོ་ཡ། ཡོ། འོ་ཡ། ཆེ་ཆེ་ཆེ་ཆེ། ད་དང་པོ་ཅིག་ཆེ་བཞག་ར། ཡ་ཡ་ཡ་ཡ། ཡུན་རིང་གི་ཡུན་རིང་གི། ཡོ་ཡོ། ལ་ད་མ་ཆ་ཆ་ཡ། ཅི་ཆ་བོ་ཨ། དེ་འདྲ། ཨ་ཤོ། འོ་ཡ། འོ་ཡ། ཨ་ཡིད་བཞིན་པོ་ཅིག་འགོ་གོ། ཡ་ཡ་ཡ་ཡ། དེ་གཉིས་རེད་དེ། མ་མ། འདི་གསེར་རྟ་གི་ཡིག་རེད་ཅེ། རེད། རེད། ང་ཅག་གི་ཕ་ཡུལ་གི་ཡིག་འདི་ངོ་མ་ཞིམ་པོ་ཅིག་འགོ། རེད། སྤྱིར་བཏང་གི་ད་ང་རང་ནི་རོང་བ་རེད། རེད། རོང་བ་ཆུང་དུས་ནས་ཡང་ཅིག་གཞུང་ལས་དུ་དེ་གི་ནར་སོན་ནི་གི་དེ་མོ་ཟིག་རེད། དེ་ནས་ལྷག་པར་དུ་ཡང་ཅིག་ནས་དང་མཉམ་དུ་ལག་ཆགས་ནི་དེ་མོ་ཟིག་རེད། རེད་ད། དེ་གི་སྦྲང་ཁུར་རྩམ་པ་འདྲ་ཟན་ད་ང་ཅག་གི་བོད་གི་ཚང་མ་དེ་གི་ཁ་ཟས་གྱུར་བོ་ནི་གི་དེ་མོ་ཟིག་རེད། དེ་གི་ད་ཐེངས་འདི་བཏང་ན་ངས་ད་ཡིག་འདི་ཁྱེར་འོང་ན་ཡང་ཅིག་རྒྱུ་མཚན་ཡག་པ་འདྲ་ཟིག་རེད་དུ་བསམ། ལགས་སེ་ལགས་སེ། དེ་གི་ད་ནས་ང་ཅག་གི་ཕ་ཡུལ་ན་ཅིག་ནས་སྐྱ་དེ་སྟོན་ཁ་ད་ནས་སྐྱ་ར་ནི་ར། རེད་རེད་རེད། འདི་ན་ཁྱིམ་ཚང་གཅིག་ཚང་གི་ནས་སྐྱ་འདི་ན་གཅིག་ཚང་ཡོད་ནི་རེད། དེ་གི་ད་ཅིག་ཧར་ཚུར་གཉིས་ཀ་གླུ་གི་ལམ་ནས་ཆི་ཟིག་ཁྱེར་ཨོ་ནས་ད་ནས་སྐྱ་ནི་རེད། ནས་སྐྱ་དེ་ཨོ་གླུ་གི་ལམ་ནས་ཅིག་ཤུགས་རྒྱོབ་ཟེར་གི་དེ་མོ་གི་གླུ་ལེན་ནས་ཨོ་ཡ་དེ་མོ་དེ་མོ་ཟིག་ད་ཁྱེད་ཅག་ན་ཁྱེད་དེ་ན་ནས་ང་འོ་འདྲི་ན་དེ་ངས་འདི་ན་འོ་དྲ། ང་འདུག་ཟོ་བ། ཨེ་ཤོ་མོ་ཡ་ལ་ཡེ། ཡེ་ཤོ་ཡ། ཤོ་ལེ་ཡ་ཤོ་ལེ་ཡ། ཨ་ལེ་ཡ་མོ་ཤོ་ལེ་ཡ། ཤོ་ལེ་ཡ་ཤོ་ལེ་ཡ། ཨ་ལེ་ཡ་མོ་ཤོ་ལེ་ཡ། ཤོབ་ཡ་ཟེར་ད་ཤུགས་རྒྱོབ་ཟེར་ནི་རེད། མང་པོ་ཞིག་ཟེར། ལགས་སོ་ལགས་སོ་ལགས་སོ། ང་ཚོས་ནས་འདྲ་ཅིག་ནི་ངོ་མ་གངས་ཅན་མཐོ་སྒང་ལ་མ་གཏོགས་ཤེས་མི་ཐུབ་པའི་གི་དེ་འདྲའི་གི་རིན་ཆེན་གི་འབྲུ་རིགས་ཅིག་རེད་གོ། རེད་རེད་རེད། ཟི་ལིང་། ཨ་ནི་སང་ཉིན་གནངས་ཉིན་རྩམ་པ་ཚང་མ་འདི་ས་ཅུང་ལེ། ད་ཞག་འདི་ན་ཅི་ད། ད་ཡིན་ད་མང་པོ་ཅིག་འགོ་གོ། ཨ་འདི། དེ་ཨེ་ཡིན། ཨོ་ཆེ་དྲི་ཟེར་དེ་ཅིག་གང་ག་ཆེ་དྲི་ཟེར་དེ་རེད་ཡིན། ད་འདི་སུ་ཡིས་ཅིག་ལྟ་དགོས་ས་མ་རེད། ཨེ་རྫི་བོ་གི་ལ། ཨོ་དེ་ལྟ་མ་དགོས། ཨའི་ཨ་འདྲ་ཕོ་གསར་རྫི་བོ་ཅིག་གི། སུ་རེད་གོ་ཨ་འདྲ་རྫི་བོ་ཅིག་གཅིག་གཉིས་གསུམ་མིན་པའི་ཞུ་བ། གཅིག་གཉིས་གསུམ་སུ་རེད་གོ། བསོད་ནམས། རེད་རེད་རེད། ང་ཚོ་གཞུང་འདི་ཉི་མ་རྫ་ཆུ་ཁ་གི་བསོད་ནམས་མགོན་པོ། ང་འགྲོ་ཁ་ར། རེད་རེད་རེད། ཁུ་མོ་ཟིག་ཁ་རང་གོ་ཟེར། རེད་རེད་རེད། ད་ངོ་མ་དེ་རིང་ང་འདི་ན་དཀར་མཛེས་ཡོང་ནི་སྔོན་སོ་ང་ཡོང་རྒྱ་ནག་ན་དོན་དག་འདྲ་ཡོད་ཧ། རེད། དེར་ཕ་ཡུལ་ཐོན་མ་ཐལ། ད་ད་འདི་ངའི་ཆབ་ཕྲུག་འདི་ཕ་ཡུལ་ཁ་ཆི་ཟིག་གོ་རུ། དབྱར་ཁ་ཐབས་མ་ཡིན་གི་རྩི་མེ་ཏོག་རྒྱས་དུས་ཐ་སོ་ད། ད་གངས་རི་ཡག་པ་ད། འོ་གི་བོ་གངས་ལྗོངས་ན་ཡོད་ཁའི་ཆི་ཟིག་གོ་རུ། གནས་རི་ཡག་པ་ཡོད་རྒྱུ་ད། ཨོ་རེད། ལོ་རྒྱུས་ཡག་པ་ཆ་ཡོད་ཁའི་འདི་ནོ་དཔའ་རེད། རེད། དེ་ངའི་སེམས་ད་འདི་འདི་ན་ཁ་རོ་ན་འདི། རྟེན་འབྲེལ་ཡག་པ་འདྲ། རེད་རེད། དེ་གི་འདི་ང་འདི་ཆབ་ཕྲུག་གི་མྱིང་སྣང་སྟོང་ཟེར་ནི་རེད། སྣང་སྟོང་ཟེར་ནི། ཨོ་ཡ། ད་དེང་སང་ཡིན་ཁ་ཅིག་ད་རྒྱལ་ཕྱི་ནང་གཉིས་བར་གི་ཡོད་ཁའི་གི་འདི་གི་བོད་མི་རིགས་གི་ལོ་རྒྱུས་ད་ད་ཆ་འདང་ཆེན་པོ་བརྩི་ནི་ར། རེད་རེད། དེ་ངས་བསམ་ན་ད་ཡོད་ཁའི་འདི་ཀུན་སློང་ཡག་པ་ཟིག་ཡག་ཆ་རང་ཡིན། ཡུལ་སྐོར་བ་ལ། ཨོ་ཡ། རེད། དེ་བསམ་ཆ་རང་འདི་ལས་ནི་རེད། ད་འདི་ལས་ཆ་རང་ལོ་ཆ་སི་རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་འདིའི་ནང་ནས་ཆེད་སྒྲིག་ཟེར་དེ་འདི་བརྒྱུད་ནས་ང་ཚོས་བོད་ཀྱི་ས་ཆ་གི་ད་མཛེས་ལྗོངས་ཚང་མ་འདི་ཐོག་ནས་ལྟ་ཆོག་པ་མ་ཚད་ད་ར་གནས་རི་མང་པོ་ཡོད་ཟེར་བ། དཀའ་ལས་ཆེན་པོ་རྒྱག་ས་རེད། དཀའ་ལས་ཆེན་པོ་རྒྱག་ཡོད་ས་རེད་བ། ཅུང་ཙམ་ཅུང་ཙམ་ཤེས། རེད། ཕལ་ཆེར་ལོ་7་འདྲ་ཅིག་ལས་ཨེ་ཐུབ། ལོ་7། ལོ་7། གྲོ་མོ་ལས་སུ་ཡ་ཡ་ཡ། ཝའོ་ལོ་12། ལགས་སེ་ལགས་སེ་ལགས་སེ། རྩྭ་ཐང་རྫ་ཆུ་ཁ་ང་ཡོད་ཕ་ཡུལ་ཡོད། དབྱར་ཁ་ལུ་གུ་ང་ཡི་ཚེ་རོགས་ཡིན། པ་གང་མ་ནི་ང་ཡི་སྟོབས་ཤུགས་ཡིན། ཡ་ད་ང་ཚོ་ཅིག་ལྟ་ནོ་རྒྱ། ཨོ་ཡ། ད་རེས་ཨ་ན་ཡང་འོང་ཅི་ཡོད་རང་དེ་ཁང་ལ་ཡ། ཅི་རེད་འགོ་གོ་དེ། འདི་ལ་ལ་ཟེར་ལེ་ལོ་རེད། ལ་ལ། ཡོ་ཡོ། ཅི་རེད་ལ་ལ་ཟེར་རེད། ཆུ་ར། ཆུ་ར། ཁྱོད་ཚོ་སེ་ན་འདི་སི་ཁང་ཟེར་རེད། ལྷ་ས་རེད། ལྷ་ས། ལྷ་ས་ཡོ་ཡོ་ཡོ་ཕེབས་ཤོག་ཨོ་ཡ། ཚེ་རིང་ལགས་ཅིག་གི་ལ་ལ་ཅིག་ཁང་ཟེར། རེད་ལ་ལ། ཡ། ལ་ལ། ང་གི་ནག་ཆུ་ནས་ཚུར་ཆེ་འོང་ནས་གི་ལ་ལ། ཨ་ལེ། རེད་ས་ཤེས་ནས་རེད་ད། ཏུ་ངུ་སོ་ཡིན་ན་ད་ཆུང་དུས་ནས་ལ་ལ་ཟ་ཡ་ཚར་དེ་ནས་རེད་ད། ལ་སེ། ཏུ་ནག་ཆུ་ཡིན་ན་ད་འབྲོག་པའི་ས་ཆ་རེད་ད་ཡ། ཡ་ཡོ། འབྲོག་པའི་ས་ཆ་ཡིན་དུས་བསམ་ནས་ཏུ་མོ་ཆེ་ཏུ་འོ་ལེ་ཏུ་ཟོ་རེད་ད། ཨོ་རེད་རེད། ཟོ་གི་འོ་མ་གི་ཟོ་ཤག་ལེ་གི་ལ་ལ། ལ་སེ་ཨ་འདི་འོ་ངི་གི་ཟོ་ཅི་རེད་གི་ལ་ཏུ་ད་ནམ་གྲང་ཡོད་འགྲོ། མར་ག་འདྲ་ཞིག་ས་རེད། ཐད་ཀ་ས་ཆོག་རེད་ད། ཐད་ཀ་ས་ཆོག་རེད་དེ་ཁྱག་ནོ་བོ་ནི། ཁྱག་ནོ་བོ་ནི། མུ་སོ་ཆུང་དུས་ནས་ཏུ་མུ་སོ་ཁྲེ་ཁྲེ་ཕི་ལྕགས་ཚར་དུས་སམ་ཁྱག་ནོ་ཡ་ལོ། ཁྱག་ནོ་ལོ་ཚར་དུས་སམ་ཏུ་ལོ་ལའོ་སུ་ཚར་དུས་སམ་ཏུ་ས། ཉི་མོ་རེད་འདྲ་རེད་བ། ཁྱག་ནོ་མ་བོ། ཨོ་རེད། ཁྱག་ནོ་བོ་ཚར་དུས་ལའོ། ཆི་བ་ཁ་ཁོ་རེད་གི། ཏུ་དོ་རེ་ན་ཆེ་ཆུང་གི་རྒྱུ་མཚན་གཙོ་བོ་ཙེ་ཅི་ཡིན་ཙོ་ན་ད། ནི་ག་དུས་ན་ལ་ལ་ཟ་དུས་སམ་ཏུ་ཁྱིམ་གྱི་ཚོར་སྣང་ཙེ་བོ་ལེ། ཁྱིམ་གྱི་ཚོར་སྣང་། ཨོ་རེད་རེད་རེད། ད་རེས་ང་ཚོའི་ཕ་ཡུལ་ལ་ཚུར་ལོག་ཡོང་དུས་ལ་ལ་ཟ་ཡོང་དུས་ནས་ས་ཆ་ག་ན་ཡོད་ན་རང་གི་ཁྱིམ་ནང་གི་ཚོར་བ་དེ་ཡར་འགྲོ་ཡོང་གི་རེད་བ། ཨོ་ཡ། ད་འདི་ཚེ་ལས་ཨ་རེད། རེད་ད་ནོ་ད་འདི་ཅི་ལོག་ཡོད་སང་གི། ནོ་རྒྱ་གར་སྐྲག་གི་དེ་ནོ་འདྲ་ཞུ་ཡི་གི་ད། འགྲོ་ཟོ། ཅི་འདི་ནི་ཕར་ལྟ། ཨ་ར་ཛི་ཞུ་ཡ། སྐྲ་རྣམ་འདྲ་ཅི་ད་ཅི་ཡོད་ཟེར། ད་ཨེ། འདི་ག་འདི་འདི་ཡི་དོ། འདི་ཡི་རེད་རེད་རེད་དེ་ཡིན། དེ་ཅི་ཡིན་ས། ཤ་མོ་འདྲ་ཡིན་ས། བེ་ཤ་རེད། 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 ཤ་མོ་ཅི་ཡིན་ས་རེད་འདོ། བེ་ཤ་གི་ཕ་ས་ག་ན་རེད། བེ་ཤ་གི་ཕ་ས་ག་ན་རེད། ཡ། ཡ། ཉག་ཆུ་ཁ། ཅ་ལག་ཅི་ཆེ་གི་ལ་དེ་ངས་སང་གི་ཙི། རྩམ་པ་བྱས་ནི་མ་བྱས་ནི། བོད་པ་ག་བྱས་ནི་ཤོར་ར། རེད། དེ་བོད་ཁ་ཤེས་ཀྱི་མ་རེད་སང་གི། ལགས་སེ། རེད་རེད། ངོ་ཚ་ཡིན་ནི་ཡོད་རེད། དེ་བོད་ཁ་ལ་ནི་ང་ཚོ་ཕ་ཡིན་ནི་ཟླ་བ་7་པ་དང་8་པ། འུར་དུ་ནི་9་པ་ལ་ཤོར་རེད། ཟླ་གཉིས་ཟླ་དང་ཟླ་གཅིག་དུ་ནི། དུས་ཚོད་ཤོར་ར། ལགས་སེ། ལོ་གཅིག་ལ་ཟླ་12་རེ་མ་ཤོར་མ་རེད། དེ་ལགས་སེ། བོད་ཁ་རྫིག་པོ་མང་པོ་ཡོད་རེད། ངོ་ཚོ་ཕ་ཡུལ་གི་མི་བོད་ཁ་རྫིག་ལ་རེད། བེ་ཤ་གི་རྫོང་བེ་ཤ་གི་ཕ་ས་ཡིན་ས་རེད་བ། རེད་རེད། ཨོ་ང་དེ་དུས་ཉག་ཆུ་ཁ་ལ་ང་ཚོ་ལེ་ཚན་ལེན་འགྲོ་དུས་བེ་ཤ་གི་ལེ་ཚན་ཅིག་ལས་དུས་དེ་ནང་ལ་ཁོ་ཚོ་གི་ཕ་ཤ་དེ་དང་མཉམ་དུ་བསྲེས་ནས་དེ་ཞིམ་པོ་འདྲ་བཟོ་དུས། དེ་ཕ་ཤ་འདི་ན་ཡོད་རེད། ཨ་ཅེ་སྨན་ཁང་། ཨོ་རེད། ཨ་ཅེ་སྨན་ཁང་རང་གི་ཕ་ཤ་ཅིག་ཁུར་ཤོག་ཨོ་རེད། དེ་ནི་ང་ཚོ་མཉམ་དུ་གླིང་ཁ་གཏོང་ཨ། ཨ་རེད། ལགས་སེ། ཨོ་ཡ་ལགས་སེ་ལགས་སེ། ཨོ་ཡ་ད་དེ་ནོ་བཞག་ཨ་རེད། ད་ང་གཉིས་མང་པོ་ཅིག་ལྷག་མི་དགའ་ཨ། ཀ་འདི་ཡིན། ད་འདི་ཡིན་དོ། འདི་རེད། ཅི་རེད། སྐེ་རགས་འདི་སྐེ་རགས་ཅི་རེད་འགའ། ཚེ་འདི་ཡིན་ས་རེད། ཚེ་དབང་བསམ་འགྲུབ་གི་ཡིན་གྱི་རེད། རྒྱུ་མཚན་ཅི་ཡིན་ན། རྒྱུ་མཚན་ནི་ཁོང་གི་འོ་ཆུ་བཀོད་འདི་ད་སོ་ངས་འདི་དེ་རྗེས་འདི་མོ་སྐེ་རགས་བྱུང་བ་རེད། སྐེ་རགས་དེ་ཡུས་ཧྲུའུ་ལ་ཡོད་རེད། ལགས་སེ་ལགས་སེ། ཡུས་ཧྲུའུ་ལ་ཡོད་རེད་ད། ཆུ་དེ་རེད། ཡ་ཡ། རེད་རེད་རེད། ང་དེ་རེད་རེད། ཨ་ནི་ད་རེས་སྐེ་རགས་ཅིག་ཁུར་ཡོང་བའི་རྒྱུ་མཚན་འདྲ་དེ་ཅི་འདྲ་ཅིག་ཡིན་གྱི་རེད། ད་ཁྱེད་ཚོ་གི་རེད། འདི་ན་ཡང་ཁྱེད་ཚོ་སྐེ་རགས་བཟོ་རྒྱུ་མ་སྐེ་རགས་ད་ཅན་སོང་ན་དེ་ནི་ལྡང་དུ་རྒྱུ་མ་ལེ། རེད་རེད་རེད། རེད། སྐེ་རགས་ནང་གི་སྐེ་རགས་ནང་གི་རྒྱན་ཆ་བཟོ་གི་ཡིན། ཨ་ཡིན་ས་རེད། ཨ་ནི་ཐུང་ཐུང་རེད། སྐེ་རགས་རྒྱན་ཆ། ཐུང་ཐུང་རེད། རེད། དེ་ནས་འདི་སྐེ་རགས་དེ་སུ་གི་ཐོག་ཟེར། འདི་སྐེ་རགས་དེ་ང་ཚོ་དྲིན་ཆེན་མ་གི་ཐོག་ཟེར་རེད། ཨ་མ་ཨ་མ་གི་ཐོག་ཟེར་རེད། རེད་རེད། ད་དུས་རྒྱུན་དུ་ད་ཚ་འགྲོ་དེ་ནས་གཉེན་འདྲ་ཅིག་འགའ་ལེན་དེ་ནས་དགོང་ཚོགས་འདྲ་ཅིག་འགའ་ཚོགས་དེ་ན་ཚོ་འགྲོ་རྒྱུ་ནི་དེ་ནས་ཁྱོད་ཚོ་གི་རང་ཕ་ཡུལ་གི་ཁྱོད་ཚོ་གི་སྐེ་རགས་དེ་རྒྱན་ཆ་དེ་བཏགས་ན་ཁྱོད་ཚོ་གི་རང་ཉིད་ཀྱི་སེམས་ཀྱི་སྤྲོ་མོ་མ་འདྲ་ཚོ་གི་རེད། རེད་རེད། དེ་ནས་ཁྱོད་ཚོ་གི་ད་ང་ཚོ་འདི་སྐེ་རགས་ཡིན་ན་ཁྱོད་ཚོ་གི་ང་ཚོ་བོད་མི་རིགས་ཀྱི་རིག་གནས་རེད། རེད་རེད་རེད། ཨ་རེད། ས་ཆ་རེ་རེ་ལ་སྐད་རེ་རེ་ལ་ས་ཆ་རེ་རེ་ལ་ད་ཆ་ལུགས་རེ་རེ། ཆ་ལུགས་རེ་རེ་རེད། དེ་བས་ཆེ་དེ་དེ་འདི་ཏོག་སང་ཁ་ཚེ་ནི་ཁྱོད་ཚོ་གི་ཕ་ཡུལ་གི་ཁྱོད་ཚོ་གི་ཨོ་ཕ་ཡུལ་གི་དེ་ང་ཚོ་གི་སྲོལ་རྒྱུན་རིག་གནས་དེ་རྫོགས་གི་རེད་ལེ། རེད། རྒྱ་ཚེ་ནང་ལ་བཟང་འགྲོ་ན་རྒྱུན་འཛིན་ཡག་པོ་བྱེད་དགོས་བསམ་དང་ཁྱོད་ཚོ་གི་མུ་མཐུད་དུ་ངའོ་ལ་སྐད་ཆ་བཤད་དྲི་བ་བསམ་དང་རྒྱལ་ཁ་རྒྱ་ང་ཚོ་བོད་མི་རིགས་ང་ཚོ་སྐྱེ་སྐུ་གི་ཁྱོད་ཚོ་གི་རེད་རེད། ང་ཚོ་དེ་འདྲ་རིག་གནས་མང་པོ་རེད། རེད། རྒྱལ་ཁ་རྒྱ་རྒྱུན་འཛིན་ཡག་པོ་བྱེད་དགོས་བསམ་དགོས་ཟེར་དེ་རྒྱུ་ངས་ད་དུས་རྒྱུན་དུ་འདི་ཁོ་འགྲོ་ལེ་ཡང་། ལགས་སེ་ལགས་སེ། རེད་རེད་རེད། ཡང་གལ་སྲིད་ད་ཁྱེད་རང་ཨ་མ་གི་ཐག་ཟིན་དེ་དེ་ལ་ཡང་དོན་སྙིང་མ་འདྲ་འདྲ་ཅིག་ཡོད་ཀྱི་རེད། དེ་མ་འདྲ་འདྲ་རྒྱལ་ཁ་རྒྱ་ཡོད་ཀྱི་རེད། རེད། དེ་གཞན་མེད་གི་དེ་ཁ་རུ་སྒོར་མོ་རྒྱ་ཉུ་དང་དེ་འདྲ་མ་རེད། དེ་འདྲ་མ་རེད། རེད་རེད། ད་དེ་འདྲ་ན་རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ། ལགས་སེ་ལགས་སེ། བཞུགས་གདན་འཇགས་རོགས་གྱིས། ད་ང་ཚོ་ཅ་ལག་ཅི་མི་སུ་ལྷག་མ་དེ། ད་ཅི་ལྷག་ད་རེས་འུ་གཉིས་སྐྱོ་མི་སྐྱོ་བཟོ་འདི་ཀྱི་ཏན་ཏན་ཡིན་ཟེར་ལེ། ཨ་འདི་ཡིན་ཟེར་སྤྲང་མོ་ཅིག་རྒྱ་ཡིན་ཟེར་ཆི་ཟེར་གི། ད་དེ་བརྒྱ་ཆ་100་སྨན་ཁང་གི་དམར་ཡོང་ཟེར་གི། ཨ་ར་མ་པོ་རེད་ད། འདབ་མར་ཡོང་། འདབ་མར་ཡོང་། ཡ་བཀྲ་ཤིས་ལྷ་རྫོང་ནས་ཟེར་བ། ཨོ་ཆབ་མདོ་གི་དོ་རེད་རེད་རེད། ཆབ་མདོ་སྨར་ཁམས་གི། ཡོ་དེ་འདྲའི་ཅིག་དེ་སྤྲོད་རེད། ངོ་སྤྲོད་ཅིག་ཟིག་ཞུ་གྲོགས་པོ་ཚོ། དེ་ང་ཚོ་ཆབ་མདོ་སྨར་ཁམས་ཚ་ཁ་ལོ་གི་རྒུན་ཆང་རེད། རྒུན་ཆང་ཨེ། རྒུན་ཆང་། ཡ་ཡ། དེ་ནས་རྒུན་ཆང་དེ་གཅིག་པོ་ཚོད་མ་རེད། ང་ཚོ་ཕ་ཡུལ་ལ་དེ་ཕ་ཤ་ཡག་མོ་ཡོད་རེད། ཡ་ཡ། དེ་ནས་ད་སོང་འདི་ཤ་མོ་ཡོད་རེད། ལགས་སེ། དེ་ནས་ཕ་ཡུལ་སི་པན་ཡག་མོ་ཡོད་རེད། སི་པན། སི་པན་ཡག་མོ་ཡོད་རེད། སྨར་ཁམས་སི་པན། ད་ད་རིང་ང་གི་ད་ཐག་རིང་པོ་ཡོང་གི་ཐག་རིང་མང་པོ་ཁོ་ཁ་རག་མ་བྱུང་། ལགས་སེ། དེ་ཁོ་ཆེ་ཡོང་བའི། གླིང་ག་གཏོང་ས། གླིང་ག་གཏོང་ས། ལགས་སེ་ལགས་སེ། དེ་ང་གི་ད་ང་ཚོ་ཕ་ཡུལ་གི་ཆང་གཞས་ཅིག་བཏང་རེད་བ། ལགས་སེ་ལགས་སེ། ཨ་མ་ཆུང་མ་ལ་ཨ་ཡེ་ལ་རོ། ཨོ་ལ་ཆུང་ལ་སུ་པ་ལ་མེ་ལེ་ནོ། སོ་ཀེ་ན་ཞེ་ལེ་ནོ། ལགས་སེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཡོ། དེ་ན་བཞུགས་གདན་འཇགས་རོགས། ལགས་སེ། ད་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ནང་ལ་གཏོང་རྒྱུ་ཡོད་དེ་ལ། འཐུང་རྒྱུ་ཡོད་དེ། ཟ་རྒྱུ་ནི་ཡོད་དེ། ད་ཅི་ཡིན་ན་ཡོད་དེ་ཡ། ལྟ་རྒྱུ་ཡོད་དེ། འཕེན་རྒྱུ་ཡོད་དེ། གླུ་ནི་ཉན་རྒྱུ་ཡོད་དེ། ད་ངོ་མ་ཕུན་སུམ་ཚོགས་པ་ཅིག་རེད་དེ། རེད། གྲོགས་རྣམ་པ། དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ནང་ལ་ཡིན་ན་ང་ཚོའི་སྐུ་མགྲོན་བརྒྱད་ཀྱི་རྩེད་མོ་རྩེ་རྒྱུ་གི་དུས་ཚོད་རེད་གི། རེད། ང་ཚོ་གེ་སར་མཁའ་འགྲོ་ནང་ཡོད་རེད་ལེ། རེད། དེ་གི་ད་གེ་སར་དང་ལ་འབྲེལ་བ་ཡོད་ཤག་ཤག་རེད་གི་ལེ། ཞིབ་ཕྲ་ཅིག་བལྟས་ཨ། སྐར་མ་དུས་ཚོད་སྟངས་འཛིན་བྱེད་དགོས། ཕལ་ཆེར་སྐར་མ་3། ཆུ་ཚོད་སྐར་མ་3་ཡོད་རེད། འོ་ཡ། སྐྱབས་གསུམ་ཆེ། ཡོག་ཤིག་ཙམ་ད། ད་སྐར་མ། སྐར་མ་མེད་པ་རེད། གཅིག་མེད་མེད་དེ་འདྲ་ཨ། དེང་སང་ཚོགས་པ་ཚོ་ང་ཚོ། ཞིབ་རྒྱབ། བཞི། གསུམ། གཉིས། གཅིག་འོ་ཡ། ད་ང་ལ་ཚུར་སྤྲད་རོགས་གྱིས། ཨ་ཡ། དཀོན་མཆོག་ཐུགས། ཡ་ཡ་ཡ། ད་སྤྲད་རོགས་གྱིས། ད་སྤྲད་རོགས། ཚང་མ་ཚུར་སྤྲད་ཨ། ཅི་རེ་ཅི་རེ་མ་སྤྲད་ཨ། ཁྱེད་ཆེ། རེད། ནོར་གྱི་ཨ་སོ། ཚུར་སྤྲད་རོགས་གྱིས། ཅང་ལ་མ་ཆོད་པི། ཡ་ཡ། ད་འགྲོ་མ་བདེ། ཚང་མ་ནི་པ་ཁ་ཚ་ཚ་ཟེར། རེད། ད་ལྟ་འདྲ་བྱས་ན་ང་ཚོའི་གི་ནག་པོ་འདི་གི་ཐོག་ལ། སྤྱི་པའི་རང་ཚ་ཁྲ་རྒན་དང་འབུད་པ་རྒྱ་ཚ་ཞྭ་དཀར་ནས་མི་ཡིན་ན་ཡོད་རེད། ཨ་ནི་སེ་རེ་ཅི་རེ་ཅི་རེ་བཟོ་ནས་ཁྱོད་ཚོ་པར་ཁུ་རྒྱུ་ཁུ་ཨ། ང་ས་ལ་ཚ་གཞུང་འདན་མ་བྱང་ཁྲ་དང་ད་རུང་ཉ་ཚ་ཨ་བརྟན། དེ་གཉིས་དེ་བ་དེ་ཁྱོད་ཚོ་ཨ་རི་ད། རེད་རེད། ད་གཉིས་ཡག་པོ་བ་རེད་ང་། ཨ་རེད། ཨོ་ཡ་ཡ། ད་གཉིས་ཡག་པོ་རེད་ད། ཡ་ཡ། ད་ཨ་ཆུ། རེད། ད་ཟེར་ད་ང་ཚོས་གཅིག་གཉིས་གསུམ་ཟེར་འོང་དུས་ནི་ཁྱོད་ཚོ་གི་མི་འབྲོག་མོ་ཚོ་ཁ་སོགས་གི་མི་གཅིག་གཏོང་ཤོག་གེ་སར་ཚེ་ཁ་སོགས་གི་མི་གཅིག་གཏོང་ཤོག་ཨ་ཡ། ཨ་འདི་ས་སྤྱི་དཔོན་རོང་ཚ་ཁྲ་རྒན་དང་འབུམ་པ་རྒྱ་ཚ་ཞྭ་དཀར་གཉིས་རེད། ཡ་ཡ་ཡ། དེ་གཉིས་གི་པར་ག་འདི་ཡིན་ན་གཅིག་ཁུར་རྒྱུ་ཤོག་ཨ། ཡ་ཡ། ཚང་མ་ཁུར་ཆོག་རེད། ཚང་མ་ཁུར་ཆོག་རེད། ཁྱོད་རང་གི་བཞག་དེ་ཆོག་ད་གཅིག་གཅིག་གཅིག་ཡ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 ། ལགས་སོ། ཡ། ད་ཡ། གེ་སར་གེ་སར་ཚེ་ཁ་ཚོ། ཡ་གེ་སར་ཚེ་ཁ་ཚོ་སུ་ཡིན་ཁྱོད་ཚོ། བདེ་སྐྱིད་ཚེ་རིང་ཡ། བདེ་སྐྱིད་ཚེ་རིང་དང་པོ། ཡ་ཡ་ཡ། ཁྱོད་ཚོ་སུ་ཡིན་དང་པོ། ཕེབས་འོང་རོགས་གྱིས། འགྲོ་བ་སང་འགྲོ་འོང་ལེ། ཡ་ཡ་ཡ་ཡ། འདི་ཚང་མ་རྒྱག་ཆོག་རེད་པ་ཁོང་ཚོ། ཆོག་མ་རེད། ཁོ་ཚོ་ཚང་མ་ཚོ་རེད། ད་གཉིས་རྒྱག་རེད་གཉིས། ཨོ་ཨ་ཙི་ངའི་ཚོ་རེད། ཡ། ད་འཇུ་ཅི། མི་གཅིག་རེ་གཅིག་རེ་རེད། ད་ཆོག་ཡ། ད་ཆོག་ཨོ་ཡ། དེ་ནས་ང་ཚོ་འགོ་རྩོམ་གྱི་ཡིན་གོ། ཨོ་ཡ། ཡིན་དོ་ཨ་ཅེ་གོ་ཅེ། ཡ་ཏག་ཏག་ཡིན། ཨོ་ཡ་ཨོ་ཡ། གསུམ། གཉིས། གཅིག། ཨོ་ཤུགས་རྒྱོབ་ཅོ། ཅོ་ནར་ས་ཤུགས་རྒྱོབ། ཅོ་ནར་ཅོ་ནར་ས་ཤུགས་རྒྱོབ། ངོ་ཚ་གི་མེད་ཆུ་ཚོ། ངོ་ཚ་གི་མེད་ཆུ་ཚོ། རེད་རེད་མ་ཐིག་འོ། རེད་མ་ཐིག་ཁ་ཆེ་སོང་། ད་ཁྱོད་རྒྱུས་མ་ཡོང་ཨ། གཞན་པ་ཅིག་གཏོང་ཆོག་ཨ། ཏོག་ཙམ་ཏོག་ཙམ་འདྲ་པོ་འདུག་ཨ། སྤྱིར་བཏང་རོང་ཚ་ཁྲ་རྒན་དགུང་ལོ་འདི་ས་ཆེ་ལེ་རེད་ཟེར་ནས་དེའུ་རེད་མ་ཐིག་ཨ། དགུང་ལོ་འདི་ས་ཆེན་པོ་རེད་སྤྱིར་བཏང་རེད་ལེ། ལགས་སེ་ལགས་སེ། ཏག་ཏག་རེད། ངོ་མ་ད་ཁ་སང་རྩེད་མོ་ཁ་ཡི་རྗེས་མེ་ཏོག་སེར་ཆེན་སྤོང་གི་རྗེས་སུ་རེད། ང་ཚོ་ད་དེ་རིང་གླིང་ག་དེ་རིང་ཁོ་ད་ཤེས་ལི་གི་ཨོང་འོ་རུ་ཁ་འོ་རེད། ཁྱེད་ཚོ་ཤེས་ལི་གི་ཁ་ལ་ཅིག་མེད། གོ་ཨ་ཇི་མ། ད་ང་ཚོ་གླིང་གི་དཔའ་ཐུལ་སུམ་ཅུ་ཚང་མ་གི་པར་བཞག་རྒྱུ་འདྲ་བྱས་ན་ང་ཚོ་འདི་ཤུགས་གི་འུ་ཚོ་འབྲུག་མོ་འབྲུག་མོ་ཚེ་འབྲུག་མོ་གཉིས་ཡོད་རེད་ལ། ད་ང་ཚོ་ལ་འབྲུག་མོ་ཚེ་ཁ་སོང་ཁེ་སོང་ལེ། གླུ་ཅིག་ལེན་གི་རེད་པ། ཨ་ལ་ལ་མོ་ཐ་ལ་རེ་ཡ། ཡ། འབྲུག་མོ་འབྲུག་མོ་གི་ལ། ཤོག་ལ་ལ་སེ་ལ་སེ། རེད། ཁོ་ཐོག་མའི་ལས་ཤེས་མ། འབྲུག་མོ་ཁོ་སྐད་ལོག་པ་ཅིག་དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཡང་གྲོགས་པོ་རྣམ་པ། དུས་ཚོད་ཀྱི་དབང་གིས་ད་དེ་རིང་གི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ནང་དོན་འདི་ནས་གཏོང་མཚམས་བཞག་ལེ་ཡིན། གལ་སྲིད་ཁྱེད་ལེ་ཚན་ཆ་ཚང་ལ་ལྟ་འདོད་ན་ཁམས་པའི་བརྙན་འཕྲིན་ཁང་གི་འཕྲིན་ཕྲན་སྤྱི་སྟེགས་བརྒྱུད་ནས་ལྟ་ཆོག་ལེ་རེད། ལེ་ཚན་རྗེས་མའི་ནང་ང་ཚོ་ཁམས་སྡེ་དགེ་ལ་འགྲོ་ནས་མཉམ་དུ་གླིང་ག་གཏོང་རྒྱུ་ཡིན་པས་གྲོགས་པོ་ཚོས་དུས་ལྟར་གསན་གཟིགས་གནང་བ་དགའ་བསུ་ཡོད། ཡ། ད་ཚང་མ་ཚེ་རིང་། ཁྱེད་བུ་མོ་ལ་ཅི་འདྲ་བཙལ་ཡིན་ད། ད་བུ་མོ་ལ་དང་པོ་སློབ་གྲྭ་ངོ་ཟིན་ཏེ། སློབ་གྲྭ་བུ་མོ་འགྲོ་མྱོང་ལེ་རེད། རེད་རེད། སློབ་གྲྭ་དེ་སློབ་ཆེན་དེ་འཐེན་བྱ་དེ་ནས་མི་བླངས་ཏེ་ཞེ་ལ་ཞེ་ད་ཨ་ནི་རྒྱུན་འཛིན་འདྲ་བྱེད་ཡང་རྗེས་ཆད་མི་དགོས་ཟེར་ཅིག་གི་རེ་བ་རྒྱག་ཟེར་དེ་མོ་དེ་སློབ་གྲྭ་ནང་དེ་ནས་ཡར་ཟེར་ཞུ། ཡ། སློབ་གྲྭ་ནང་དུ་ཡར་སོང་ཞིང་། ཨོ་ཡར་དེ་མིན་ལས་ཀ་མ་ལས། ཨོ་དེ་ངའི་ལས་ཀ་འདི་ལས་རོགས་བྱེད་ཡར་བཤད་བྱ་དེ་ནི་ང་དགའ་སྤྲོ་སྤྲོ་ཆེ་ཞུ། དེ་རྒྱུ་ཆེ་མ་ལས། རེད་རེད། སྤྱིར་བཏང་སློབ་གྲྭ་འགྲོ་ཚར་དུས་འདྲ་མི་འདྲ་མང་པོ་རུ་མྱོང་། དེ་ནས་ཡར་ཐོན་དུས་ཡང་ཅིག་དེ་ལས་འདུག་མི་འདུག་འདྲ་དེ་འདྲ་ཡོད་མྱོང་། དང་པོ་ང་རང་དེ་ཚོ་བསམ་པ་ཅིག་ད་འདི་དཀའ་ངལ་འདྲ་ཅིག་རེད་སེམས་ནང་། ད་ང་རང་ཅི་བསམ་ཟེར་ན་མ་འོངས་པ་ད་ང་ཚོ་སྣ་ཡི་ཚོ་རེད་འདི། ལུང་པ་དེའི་ནང་རེད་ཅེ་ན་ད་ང་ཚོ་ལ་ཤས་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་དེ་གལ་ཆེན་པོ་ཅིག་རེད་འགན་དྲན་ཞིག་ང་རུ།